ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ངོ་སྤྲོད་ཞུ་བ་དེ་ག་རེ་ཡིན་ཟེར་ན། ད་འདིའི་ཕ་ཡལ་ཟི་ལ་ནང་ནས་ང་ཚོས་ཡིག་ཆ་བསྐུར་བའི་སྐབས་སུ། ཨ་ནི་མཚམས་རེ་དྲ་རྒྱ་ཆད་སོང་ནས་ཁོ་རང་གི་མཚམས་བཞག་བཞག་པ་དང་། ཡང་ན་ཕ་ཡལ་ཟི་ལ་སྒོ་བརྒྱབ་ནས་དཀའ་ལས་འཕྲད་སོང་བ་དང་། ཡང་ན་གང་ལྟར་རྒྱུ་རྐྱེན་ཅི་རིགས་ཀྱི་ཐོག་ནས་ང་ཚོ་གི་ཡིག་ཆ་དེ་ཊེ་རན་སི་ཕར་ཟེར་ན་འདྲ་བཏང་བསྡད་པའི་སྐབས་སུ་མཚམས་ཆད་འགྲོ་ཡ་དེ་འདྲ་ཞིག་འདུག་ཨོ་དེ་འདྲ་བོ་སླེབས་པ་ཡིན་ན་ཡང་། ཨ་ནི་རྗེས་མ་ཡང་བསྐྱར་དེ་གི་དྲ་རྒྱ་མཐོ་བ་དང་། ཡང་ན་ཕ་ཡལ་ཟི་ལ་ཡང་བསྐྱར་སྒོ་ཕྱེ་བ་དང་། དེ་འདྲ་བྱས་པའི་སྐབས་སུ་སྔོན་མ་གི་མཚམས་ག་བ་ནས་ཆད་སོང་ན་ད་ག་རང་ནས་ཁོ་རང་མུ་མཐུད་ནས་ཁོ་རང་རང་འགུལ་གྱི་འགྲོ་བཞག་ཡོད་རེད། ཨོ་ཊོ་མེ་ཊི་ཀ་ལི་ཡང་མཚམས་ག་བ་ཡིན་ན་དེ་མཚམས་ནས་མུ་མཐུད་ནས་འགྲོ་ཡག་ཅིག་ཡོད་རེད། འོ་དེ་གི་སྒྲིག་འགོ་དེ་ཚོ་སྒྲིག་སྟངས་དེ་ངོ་སྤྲོད་ཅིག་ཡིན། དང་པོ་དེ་ང་ཚོ་གི་འདི་ཕ་ཡལ་ཟི་ལ་ཁོ་རང་སྒོ་ཕྱེ་དུས་ན་འདི་ནང་ནས་ང་ཚོ་གི་ཊེ་རན་སི་ཕར་ཟེར་རྒྱུ་དེ་ནང་གི་འགྲོ་དགོས་ཀྱི་འདུག་དེ་ནས་འདི་ན་Default File Exit Action ཟེར་རྒྱུ་དེ་ཐོག་ལ་ཅིག་མནན་དགོས་ཀྱི་འདུག་དེ་ནས་འདི་འདྲ་ཅིག་སླེབས་ཡོང་དུས་ན་ད་ང་ཚོ་གི་འདི་ནང་ལོགས་ཀ་ཁོ་རང་འདེམས་ཁ་ཁ་ཤས་ཅིག་འདུག་དེ་ནང་ནས་ད་ང་ཚོ་འདི་ནས་Resume File Transfer ཟེར་ཡ་དེ། རི་ཟུམ་ལབ་ན་ཁོ་རང་སྔ་མ་གི་མཚམས་ཅིག་ག་བ་ཡིན་ན་དེ་མཚམས་ནས་མུ་མཐུད་ནས་འགྲོ་ཡ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནས་ཊེ་རན་སི་ཕར་ལབ་ན་བཏང་ཡ་དེ་རེད། དེ་མནན་དགོས་ཀྱི་འདུག་དེ་ཌའུན་ལོ་ཌི་སྐད་རེད། ང་ཚོ་ད་ཌའུན་ལོ་ཌི་དམིགས་བསལ་གཅིག་དགོས་ཀྱི་མ་རེད་བ། ཡིན་ན་ཡང་འདི་དེ་ནས་དགོས་ངེས་གཏན་འདི་རེད། འདི་ཨབ་ལོ་ཌི་ཟེར་ཡ་ཅིག་འདུག་འོ་དེ། དེ་ཡང་གཅིག་པ་འདི་ནས་Resume File Transfer ཟེར་རྒྱུ་དེ་འདི། དེ་ནས་ཨོ་ཁེ་མནན་བཞག་ཡིན་ན་དེ་ནས་ཁོ་རང་གི་ཁྱེད་རང་གི་མཚམས་ག་བ་ནས་ཆད་སོང་ན་དེ་ཡང་བསྐྱར་ཁོ་རང་མུ་མཐུད་ནས་རྗེས་ནས་འགྲོ་བཞག་གི་རེད། དེ་འདྲ་བ་གཅིག་དང་། དེའི་རྗེས་ནས་ད་ང་ཚོ་གི་འདི་ན་ཧོ་སི་ཊི་དང་དེ་ཡུ་ཟར་ནེམ་དང་དེ་སང་ཡོང་ཨོ་ཊོ་དང་དེ་ནས་པོར་ཊི་དེ་ཚོ་ཚང་མ་སྒྲིག་དགོས་ཀྱི་ཡོད། དེ་ཚོ་ཚང་མ་སྒྲིག་ནས་དེ་ནས་དེ་ང་ཚོ་ནམ་རྒྱུན་གྱི་འདི་ཚང་མ་གཏོང་སྟངས་ཅིག་ཡོད། དཔེར་ན་ད་འདི་ཕར་གཏོང་དགོས་ཀྱི་ཡོད་པ་ཡིན་ན། འདི་ཐོག་ཨ་ནི་ཅིག་ནས་རྟགས་ཅིག་བརྒྱབ། དེ་ནས་right click བྱས། དེ་ན་འདི་ན་ཨབ་ལོ་ཌི་ཟེར་ཡ་ཅིག་བཏང་ས་ཅིག་སླེབས་ཡོང་གི་ཡོད། ཡིན་ན་ད་ལྟ་ང་ཚོ་སླེབས་གི་མ་རེད། ག་རེ་ཡིན་ལབ་ན་ང་ཚོ་གི་འདི་ཡུ་ཟར་ནེམ་དང་ཕ་སི་ཝར་ཌི་དང་ཧོ་སི་ཊི་དེ་ཚོ་ཚང་མ་བླུགས་ཡོད་མ་རེད། འོ་དེ་ཅི་ཚར་བ་ཡིན་ན་དེ་ནས་འགྲོ་གི་རེད། དེ་ནས་མཚམས་ཆད་སོང་བ་ཡིན་ན་བར་སྐབས་དེ་ནས་བར་ཆད་བྱུང་ནས་མཚམས་ཆད་སོང་བ་ཡིན་ན་འོ་རྗེས་ནས་ཡང་བསྐྱར་སྒོ་ཕྱེ་དུས་ན་ཡང་ཁོ་རང་གི་མཚམས་དེ་ནས་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཞིག་དེ་ནས་ཏོག་ཙམ་སྒྲིག་རོགས་གྱིས་ཟེར་ནས་ངོ་སྤྲོད་ཞུ་གི་ཡོད། ཐུགས་རྗེ་ཆེ།